གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་དེ་རིང་ག་པར་སླེབས་བསྡད་ཡོད་རེད་ཟེར་སོང་ན། ང་རང་ཚོ་སྙན་པའི་གྲགས་པ་ཕྱོགས་བཅུར་ཁྱབ་པའི་གི་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡ་སླེབས་བསྡད་ཡོད། ད་ང་རང་ཚོ་ནམ་རྒྱུན་ཕོ་བྲང་པོ་ཏཱ་ལ་ལ་ཡ་མཆོད་མཇལ་ལ་ཡ་ཕེབས་དུས་ཙམ་པ་རྣམ་ལྷན་རྒྱས་ཚོས་ཡར་ཞོར་ཨ་ནི་སྒོ་འཛུལ་ཚེ་དེ་ལ་ཡ་རྡོ་རིང་འདི་འདྲས་ཅིག་མཇལ་གནང་གི་འདུག་གས། ད་རེད་ད་རྡོ་རིང་འདི་ཡིན་སོང་ན་ང་རང་ཚོ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱག་བཏབ་པ་འདི་འདྲས་ཅིག་རེད། སྡེ་སྲིད་ཁོང་ཡིན་སོང་ན་ཨ་ནི་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་སྐད་གྲགས་ཤིན་ཏུ་ནས་ཆེ་བའི་སྡེ་སྲིད་ཅིག་རེད། དེ་བཞིན་དུ་ང་རང་ཚོ་ཁོང་གི་ཕ་ཡུལ་ཡིན་སོང་ན་ད་ལྟ་ང་རང་ཚོ་ཨ་ནི་ཉང་བྲན་ལ་ཡ་ཡོད་པ་དེ་འདྲས་ཅིག་རེད། ཕ་བོང་ཁའི་མ་རྩ་དེ་ནས་རེད་ཤག་ད་ང་རང་ཚོ་རྡོ་རིང་འདི་བཞེངས་དགོས་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་སོང་ན། ང་རང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་དབང་ལྔ་པ་ཆེན་མོས་ཀྱི་ཨ་ནི་ཕོ་བྲང་པོ་ཏཱ་ལ་དེ་ཉམས་གསོ་དང་གསར་བཞེངས་ཅིག་མཛད་ཡོད་རེད། ད་ད་དུང་ང་རང་ཚོ་གཅིག་གིས་ཕོ་བྲང་པོ་ཏཱ་ལ་འདི་གསར་བཞེངས་མཛད་གྲུབ་བྱས་ངལ་རྩོལ་མི་མང་རྣམས་ཀྱི་ཨ་ནི་མཛད་རྗེས་ལ་ཡ་དྲན་གསོ་བྱེད་ཡ་ཆེད་དུ་རྡོ་རིང་འདི་བཞེངས་པ་རེད་ཟེར་ཞུ་གི་ཡོད་རེད། ད་དེ་ལས་གལ་ཆེ་བ་ཅིག་ག་རེ་ཟེར་སོང་ན། ང་རང་ཚོ་ཨ་ནི་བོད་ཀྱི་ལོ་རྒྱུས་དང་ད་ག་ནང་བཞིན་གྱི་བོད་པའི་གི་རིག་གནས་ལ་ཡ་མཛད་རྗེས་ཤིན་ཏུ་ནས་ཆེ་བའི་གི་ཨ་ནི་རྒྱལ་དབང་ལྔ་པ་ཆེན་མོ་ངག་དབང་བློ་བཟང་རྒྱ་མཚོ་མཆོག་ལ་ཡ་རྗེས་དྲན་ཞུ་ཆེད་ལ་ཡ་ཨ་ནི་རྡོ་རིང་འདི་བཞེངས་པ་རེད་ཟེར་ཞུ་གི་ཡོད་རེད། ད་རྡོ་རིང་འདིའི་སྒང་ལ་ཡ་ཡི་གེ་ཁྱོན་ནས་ཡོད་མ་རེད། ད་འདི་ལ་ཡ་བཤད་སྲོལ་ཅིག་ཡོད་རེད། དེ་ག་རེ་ཟེར་སོང་ན། ང་རང་ཚོ་ཕོ་བྲང་པོ་ཏཱ་ལ་ཨ་ནི་བཞེངས་ཚར་བ་དང་ད་ག་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ཨ་ནི་རྒྱལ་དབང་ལྔ་པ་ཆེན་མོ་ངག་དབང་བློ་བཟང་རྒྱ་མཚོ་སྐུ་གཤེགས་བྱས་ལོ་13་ཙམ་ཅིག་གསང་བ་བྱས་བྱས་བཞུགས་པ་རེད། ད་དེ་འདྲ་ཡིན་དུས་སྡེ་སྲིད་ཁོང་གིས་ཨ་ནི་རྡོ་རིང་འདིའི་སྒང་ལ་ཡ་ཡི་གེ་བྲིས་ནས་བྲིས་ཚར་ཡ་མེད། བརྗོད་ནས་བརྗོད་ཐབས་བྲལ་བ་དེ་འདྲས་ཅིག་བརྗོད་ཀྱིས་མི་ལང་བ་དེ་འདྲས་ཅིག་ཡིན་ཟེར་གསུངས་བྱས་ཨ་ནི་རྡོ་རིང་འདིའི་སྒང་ལ་ཡ་ཡི་གེ་ཁྱོན་ནས་བཀོད་ཡོད་མ་རེད། ད་རྡོ་རིང་འདི་གི་མིང་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་སོང་ན། ང་རང་ཚོ་ཞོལ་རྡོ་རིང་ནང་མ་ཟེར་ཞུ་གི་ཡོད་རེད། ད་རྡོ་རིང་ནང་མ་ཞུ་ཡོང་དུས་ཕལ་ཆེར་རྣམ་པ་ལྷན་རྒྱས་ཚོས་ཀྱི་ཨ་ནི་ད་རྡོ་རིང་ཕྱི་མ་ཅིག་ད་ཡོད་དགོས་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ད་ག་རེད། རྡོ་རིང་ཕྱི་མ་ཅིག་ཡོད་རེད། རྡོ་རིང་ཕྱི་མ་དེ་ག་རེ་ཟེར་སོང་ན། ང་རང་ཚོ་ད་ལྟ་ཕོ་བྲང་པོ་ཏཱ་ལ་ཡ་གི་ཐང་ཆེན་ལ་ཡ་ཡོད་པའི་གི་ཨ་ནི་ཞོལ་རྡོ་རིང་ཕྱི་མ་ཞུ་ཡ་དེ་རེད། ད་ལྟ་ཡིན་ན་ཁང་པ་སེར་པོ་ཅིག་གིས་བསྐོར་བྱས་ཨ་ནི་དེ་ལ་ཡ་སྲུང་སྐྱོབ་བྱས་བྱས་བསྡད་ཡོད་རེད། ད་དེ་ལ་ཡ་ག་རེ་ཞུ་ཡོད་རེད་ཟེར་ན། གུས་པས་ཨ་ནི་སྔོན་གྱི་ལེ་ཚན་ནང་ལ་ཡ་ཞུས་གྲུབ་པ་ཡིན། དེའི་ནང་ལོགས་ལ་ཡ་ང་རང་ཚོ་ཨ་ནི་བོད་ཀྱི་ཨ་ནི་བཙན་པོའི་དུས་རབས་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ཨ་ནི་དམག་དཔོན་ཆེན་པོ་ངན་ལམ་སྟག་སྒྲ་ཀླུ་དགོངས་ཀྱི་མཛད་རྗེས་བཀོད་བཞག་པ་དེ་འདྲས་ཅིག་རེད། ད་རྡོ་རིང་འདི་ཉིད་ད་ལྟ་ཡང་མཇལ་རྒྱུ་ཡོད་པ་དེ་འདྲས་ཅིག་རེད། ད་ཕལ་ཆེར་རྣམ་པ་ལྷན་རྒྱས་ཚོས་ཀྱི་ང་རང་ཚོ་བོད་པའི་གི་རྡོ་རིང་ག་ས་ག་ལ་ཡ་ཨ་ནི་ཀོང་ཀོང་ཀྱོང་ཀྱོང་དེ་འདྲས་མང་པོ་ཅིག་ཡོད་པ་ཟིན་མདོག་ཁ་པོ་རེད། ད་རེད། ད་དེ་ཡིན་སོང་ན་ང་རང་ཚོ་ཨ་ནི་ཅིག་གི་སྔོན་མ་བོད་པའི་མི་གི་ས་ཐག་རིང་པོའི་གི་ཨ་མདོ་དང་ཁམས་པའི་ཡུལ་ལ་ཡ་སོ་སོའི་གི་གཉེན་ཉེ་དང་ཉེ་དུ་ལ་ཡ་ཨ་ནི་བྱིན་རླབས་ཀྱི་ཚུལ་དུ་རྡོ་རིང་འདི་ནས་འདི་འདྲས་སེ་བརྡུངས་བྱས་བྱས་འཁྱེར་གྱི་ཡོད་པ་དེ་འདྲས་ཅིག་རེད་ཤག་ད་དེ་རྡོ་རིང་དེ་ཙམ་མ་ཟད་ང་རང་ཚོ་ཞྭ་ལྷ་ཁང་གི་རྡོ་རིང་། ཨ་ནི་ད་ག་ནང་བཞིན་གྱི་ཚ་ཞང་མནའ་འབྲེལ་རྡོ་རིང་། སྐར་ཆུང་རྡོ་རིང་ཚང་མ་ལ་ཡ་ཀྱོང་ཀྱོང་ཀོང་ཀོང་དེ་འདྲས་ཡོད་པ་དེ་འདྲས་ཅིག་རེད། ད་ག་རེད། རྣམ་པ་ལྷན་རྒྱས་ཚོས་ཀྱི་ང་རང་ཚོ་ག་ས་ག་ལ་ཡ་ཐད་དུས་ཙམ་པ་ཨ་ནི་མཆོད་མཇལ་ཙམ་མ་ཟད་ད་ག་ནང་བཞིན་བོད་པའི་གི་ལོ་རྒྱུས་དང་ཨ་ནི་མི་རིགས་འདིའི་འདས་དོན་ལ་ཡ་ཉམས་ཞིབ་དང་ད་ག་ནང་བཞིན་ཕྱིར་དྲན་གནང་ཡ་ལས་མ་བརྗེད་པ་གནང་རོགས་ཟེར་ཞུ་གི་ཡིན། ང་རང་ཚོ་བརྙན་ཐུང་རྗེས་མ།